ཚི་པ་གཅིག་གི། ད་ཁོ་ཞེ་ན་ཚ་ཞིག་འདུག་ཕྱིར་མཐོང་མ་ཐུབ་ན། སེར་སེར་སེར་སེར། འུ་སུ་འུ་སུ་འུ་སུ་ག་རེ་ག་རེ། ཁམ་བུ་ཁམ་བུ། ཨོ་ད་ལྟ་ཀེ་ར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 ། ཁམ་བུ། ཁམ་བུ་དེ་ཁྱེད་རང་ཁམ་བུ་དེ་ག་རེ་རེད་ཟེར་ན། ལོ་གསར་པ་ནང་རྒྱལ་བ་ལ་འགྲོ་བའི་སྨོན་ལམ་ཡོད་ཟེར་ཡ་དེ་རེད། ཡེ་ག་རེ་ཁྱོད་ག་རེ། ང་སྐུ་པར་ནང་འགྲིམ། ཨོ་ཡ་ད་ཨོ་ཙི་རེད་ད་དེ། ད་ལོ་གསར་པ་ནང་བྱ་བ་གང་གང་བཟང་པོ་ཡོང་བ་དང་ཟེར་ཞིག་ད་ཁམ་བུ་ད་ཞུ་རེ་བྱེད་དོ། ད་དེ་ད་ག་རང་རེད། དེ་ལས་ཡག་ཅིག་ཡོང་མ་རེད་ད། ད་ག་ཅིག་འདུག་དེ། དེ་ག་རེད་ད། ག་རེ་ད། ད་ཁྱོད་ར་སྡུག་ཤོས་རེད་ཕྱུག་པོ་དེ་ཨ། ག་རེ་འདུག་ཁོ་འདི་རེད། ག་རེ་འདུག་ཁོ་འདི་རེད། ཆུ་ཡག་པོ་བྱས། ག་རེ་འདུག་ཨ་མ་མ་མ། ཨ་ཡ་མི་ཤེས་མི་ཤེས། དེ་ཆོས་བྱ་གི་མི་འདུག་ཨ་ནི་ག་རེ་ག་རེ་ཡིན། ཨོ་ཡ། ཨ་མ་ལ་ཤི་ཀ་བེ་ལས་འཇམ་པ་ངང་ཅི་ཆུ་ལས་རིང་བ། ཉི་མ་རེད་ཉི་མ་རེད། ཉི་མ་གཟི་བརྗིད་ཆེ་བ་བཙུགས་ཡོད་ཡ། གཟི་བརྗིད་ཆེ་བ་རེད། ཁ་ཚ་བ་རེད། སི་པན། ཡ་ཡ། ཁ་ཚིག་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 ཤུ་ཇའོ། ཤུ་ཇའོ་ག་རེ་འདུག་ཨོ་ཡ། ཡ་དེ་ཡ། རླུང་ཚ་པོ་ཡོད་ལ་རླུང་ཚ་པོ། ག་རེ་འདུག་ཚ་ཚ། ཇི་གུ་ཚ་པོ། ཉོབ་ཏོ་ཉོབ་ཏོ། ད་ང་ལྟ་དགོས་ར། ཨོ་ཡ། ཀ་ཡུ། ཀ་ཡེ་ཀ་ཡེ་ག་རེ་འདུག་ཀ་ཡེ་ཡག་པོ་རེད་མི་འདུག་ཡ། ག་རེ་འདུག་སྐུ་པར་ནང་ སྐུ་པར་ནང་འདྲེན་ཨོ་དེ་ཡག་པོ་རེད། སྐུ་པར་ནང་འདྲེན། ཡ། དེ་བཞིན་ངས་བཏང་ཞིག་ཚོགས་པར་བཏང་ཞིག་སྐུ་པར་ནང་འདྲེན་མེད་ན་ཉག་གེ་ཆགས་ཀྱི་རེད། ཚོགས་པར་བཏང་ཞིག་ཚོགས་པར་བཏང་ཞིག་ལྟ་ལྟ་དང་། སོ། ཨོ་ཡ། ཁྱོད་རེད་དེ། ཤི་ར་ག་རེ་འདུག་མ་དེ་མ་དེ། ཉི་མ། དུང་གི་ནི་ཅི་རེད་སྐོར་དེ། ཕི་ཕི་ཕི་ཨ་ཤེས་ཀ་ཡག་པོ་ཤེས་ཀ་ཡག་པོ། དེ། ཡ་ཡ་ཁམ་བུ་རེད་ཟེར། ཁམ་བུ་རེད་ཁམ་བུ། ཁམ་བུ། ཁམ་བུ་སྐད་གྲགས་ཆེན་པོ་རེད། ཡ་ཚར་རེད་ད་ཚར་རེད། ཁྱོད་ག་རེ། ང་ཚོ་ས་ཆ་དེ་དཔེ་ཡག་པོ་རེད། ང་ཚོ་དཔེ་ཡག་པོ་རེད། གང་ཞིག་ད། སྤུ་ཡག་པོ། ཟླ་བ་དགེ་ལེགས་ཟླ་བ། ག་རེ། ཟླ་བ། ཨ་མ་མ་གཟི་བརྗིད་ཆེ་པོ། ང་གཟི་བརྗིད་ཆེ་པོ་རེད། ཨོ། ཡ་ཁྱོད་ག་རེ། ཚ་ཚ་ཁ་ཚ་པོ། ཚ་ལྗིད་ཁོག་ཚ་པོ་མ་རེད། སེམས་མ་ཇོ་རིན་པོ་ད་ག་རེ་རེད། ཚོགས་པ་འདི་བཏང་ཞིག་ད་ད། སེམས་ན་ཚ་པོ། སེམས་ན་ཚ་པོ། སི་པེ། སི་པེ་ཁ་ཚ་པོ་རེད། མོ་ནི་ཁ་ཚ་པོ་རེད། ང་ག་རེ་འདུག་སྐུ་པ་སྐུ་པ་ཤི་ཏྲེ། སྐུ་པ་ཤི་ཏྲེ། འདི་ག་རེ། ངས་འདི་ག་རེ་ལ་སོང་ད་ཅིག་ཇོ་རིན་པོ་ད་འདི་གང་ཞིག་ཁོ་ཅི་བྲེ་ཤ། ཅི་ཕོ་ཅི་ཕོ་ཅི་ཅི། ང་ཅི་ལོ་ཡ་ར། ཡ་པོ་ཏུ་རེད། ཨ་ལེ། ཅི་ཕོ་ཡ། ཅི་ཕོ་དེ་ལ་དེ་ལ། ཅི་ཕོ། ག་རེ། ཀྲང་མ་རེད་ད་ལ་ད་རེ་ཧ་གོ་ད། ག་རེ། དེ་ག་རེ་འདི་སུ་ཅི་རྒྱུ་རེད་དེ། ཁོ་འདི་ཅི་རྒྱུ་རེད་དེ། འདི་འདི་འདི། སི་བ། སི་བ་སི་བ་སི་བ་སི་བ། དེ་འདི་ཟླ་བ་རེད། ཟླ་བ་ཟླ་བ་ཡག་པོ་རེད། གཟི་བརྗིད་ཆེན་པོ། ད་ས་རེད། ང་སྟོང་པ་རེད། ཤེལ་ཁ་པེ་རེད། ཤེལ་ཁ་པེ། སྟོང་པ་རེད་སྟོང་པ། སྡུག་སྡུག་དེ། སྐུད་པ། སྐུད་པ་ཤི་ཏྲི། སྐུད་པ་ཤི་ཏྲི། ཡག་པོ་ཡོད་མ་རེད་ད་དེ། སྐུད་པ་ཤི་ཏྲི་ག་རེ། ད་ས་ར། སྐད་ཅིག་ཡིན་ད། དེ་ལས་ཕུན་སུམ་ཚོགས། ཨ་མ་པགས་ཚོགས་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལོ་གསར་པའི་ནང་ལ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད།